ཡིན་ཇོ་ར་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། དེ་རིང་གི་ལས་གཞི་དེ་ག་རེ་ལབ་ན། Sometimes your child gives you the strength you need to keep going. མཚམས་རེ་ལ་ཁྱེད་ཀྱི་བུ་ཕྲུག་གིས་ཁྱེད་ལ་ཁྱེད་རང་མུ་མཐུད་དུ་མདུན་སྐྱོད་བྱེད་དགོས་པའི་སྟོབས་ཤུགས་སྟེར་བ་ཡིན། ད་ལྟའི་ཚིག་རེ་རེ་འགྲེལ་བཤད་བྱས་པ་ཡིན་ན། Sometimes ལབ་ན་མཚམས་ལ་རེད། མཚམས་རེ་ལ། ཡང་ན་སྐབས་སྐབས་སུ། Your ལབ་ན་ཁྱེད་རང་གི། Child ལབ་ན་སོ་སོ་གི་ཕྲུ་གུ། བུ་ཕྲུག Give ལབ་ན་སྤྲད་པ། You ལབ་ན་ཁྱེད་རང་ཁྱེད་ར། The strength, strength ལབ་ན་སྟོབས་ཤུགས། ཨ་ནི་you ལབ་ན་ཁྱེད་རང་ཁྱེད་ར། Need ལབ་ན་དགོས་པ། ཨ་ནི་to ལབ་ན། ཨ་ནི་ད་ན་བྱ་ཚིག་སྔོན་ལ་བརྒྱབ་པའི་སྐབས་སུ། ཨ་ནི་ང་ཚོས་ལ་དོན་གྱི་ཕྲད་འདྲ་བོ་རེད། Keep ལབ་ན་མུ་མཐུད་དུ། ང་ཚོ་སྤྱིར་བཏང་keep ལབ་ན་ཉར་བ་ར། Keep ལབ་ན་keep གི་རྗེས་ལ་ནི་བྱ་ཚིག་དེ་འདྲ་བྱེད་བཞིན་པའི་བྱ་ཚིག་ཅིག་ཡོང་བ་ན་ནི་བྱ་བ་དེ་མུ་མཐུད་དུ་བྱེད་པ་ཞིག་དེ་ལབ་དགོས་རེད། Going ལབ་ན་འགྲོ་བ། ཡང་མིན་ན་མདུན་སྐྱོད་པ། ད་ནི་དེ་བྱས་ན་ག་རེ་མཚོན་དགོས་ལབ་ན་མདུན་སྐྱོད་བྱེད་པ་འོ་དེ་འདྲ་གོ་གི་རེད། ད་ནང་དོན་དེ་ག་ལབ་ན་སྤྱིར་བཏང་དེ་ཁག་པོ་ཅིག་མ་རེད་ནས། ད་ང་ཚོ་འཚོ་བ་གི་དངོས་དཔེ་ལ་བཞག་ནས་སྐད་ཆ་བཤད་པ་ན། ད་ང་ཚོ་ཕ་མ་མང་པོ་ཅིག་གིས་སོ་སོའི་བུ་ཕྲུག་གི་ཆེད་དུ་དཀའ་ལས་མང་པོ་རྒྱག་དགོས་ར། ད་སྤྱིར་བཏང་དཀའ་ལས་རྒྱག་པ་ཡིན་དང་བུ་ཕྲུག་གི་ཆེད་དུ་དཀའ་ལས་རྒྱག་པ་དེ་རྩ་བ་ཉིད་ནས་འདྲ་གི་ཡོད་ས་མ་རེད། ད་ཕ་མ་ཅིག་ཡིན་པ་ཡིན་ན་སོ་སོ་དཀའ་ལས་ག་འདྲ་ཞིག་འཕྲད་ཡིན་ན་ཡང་བུ་ཕྲུག་གི་ཆེད་སེམས་ནང་ལ་ད་སོ་སོའི་བུ་ཕྲུག་དེ་བརྩེ་བ་དེ་ཡོད་དུས་སྐབས་དེ་ལ་ནང་ལ་དེ་ད་བུ་ཕྲུག་གི་འཛུམ་མདངས་དང་བུ་ཕྲུག་གི་ད་ག་ལབ་རེད་གདོང་དང་ནི་ད་བུ་ཕྲུག་ད་ཞི་བདེ་ཞི་བདེའི་ངང་ནས་ཅིག་གཉིད་ཁུག་ཡས་ཀྱི་དེ་གི་ངོ་གདོང་མཐོང་ཡོང་དུས་སྐབས་སུ་ཟེར་ལ། ཕ་མས་གི་ཅིག་ཉི་མ་གཅིག་གི་དཀའ་ཚེགས་རིག་ནོ་གི་དུས་དཀའ་སྡུག་ཡོད་ཚད་པོ་ཅིག་འཇའ་ཡལ་བ་ལྟར་ཡལ་འགྲོ་བ་བརྗོད་ར། འོ་དེ་འདྲ་ཅིག་ཡོད་རེད། འོ་རྒྱུ་མཚན་དེ་ལ་བརྟེན་ནས་ཕ་མ་ཅིག་ཅིག་དཀའ་ལས་བརྒྱབ་ནས་མུ་མཐུད་དེ་མདུན་སྐྱོད་བྱེད་ཡས་ཀྱི་སྟོབས་ཤུགས་དེ་ག་རེ་བྱུང་ན་ན་སོ་སོ་གི་ཕྲུ་གུ་དེ་ཆགས་བསྡད་ཡོད་རེད། འོ་དེ་ད་འཛམ་བུ་གླིང་གི་ཕ་མ་སུ་ཡིན་ན་ཕལ་ཆེར་འདི་ལྟ་བུ་ཅིག་འགྱུར་བསམ་གི་འདུག་དེ་འདྲ་ཟེར་དུས་རྣམ་པ་ཚོ།